ཕྱི་ཟླ་7་པའི་ཚེས་1་ཉིན་ལ་སུད་སི་དང་ལིག་ཏེན་ཤི་ཐན་བོད་རིགས་མི་མང་སྒྲིག་འཛུགས་ཀྱི་སྣེ་ཁྲིད་འོག་སུད་སི་ས་གནས་བོད་ཀྱི་བུད་མེད་ཚོགས་པ་དང་སུད་བོད་མཛའ་འབྲེལ་ཚོགས་པ། ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་བཅས་ནས་རྒྱ་ནག་དམར་ཤོག་སྲིད་གཞུང་བཙུགས་ནས་ལོ་100་འཁོར་བའི་དུས་དྲན་གྱི་སྐབས་དང་བསྟུན། ཛུ་རིག་གྲོང་ཁྱེར་གྱི་ཝེར་ཌི་མུ་ལི་ཕ་ལ་ཚི་ཞེས་པའི་ས་གནས་སུ་ངོ་རྒོལ་ལས་འགུལ་ཞིག་སྤེལ་གནང་སོང་། སུད་སི་དང་ལིག་ཏེན་ཤི་ཐན་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས་ཀྱིས་མཛད་སྒོའི་དབུ་འཛུགས་ཀྱི་གསུང་བཤད་གནང་སྐབས། ཉེ་ལམ་བོད་ནང་གི་བོད་མི་ཞིག་གིས་སེམས་ཚོར་ཆེན་པོ་དང་བོད་ནང་གི་གནས་སྟངས་མཚོན་པའི་ཕོ་བྲང་པོ་ཏཱ་ལའི་མདུན་ཐང་གང་སར་རྒྱ་མི་གང་ཡོད་པ་དང་། བོད་མི་ཚོ་སྐོར་ལམ་ལ་འགྲོ་མི་ཆོག་པ་བཟོས་ཡོད་པ་སོགས་ཀྱི་སྐོར་བརྙན་དང་སྒྲ་བཅས་ལས་འགུལ་བ་ཚོར་སྤྱན་འབུལ་ཞུས་གནང་སོང་ལ། དེ་རིང་ལས་འགུལ་སྤེལ་དགོས་པའི་སྐོར་ལ་འདི་ལྟར་གསུངས་གནང་སོང་། ད་རེས་དེ་རྒྱ་ནག་གུང་ཁྲན་ཏང་ལོ་100་འཁོར་བའི་གི་ཨ་ནི་ཁོ་རང་ཚོ་གི་དུས་དྲན་སྲུང་བརྩི་གནང་གི་ཡོད་པ་དེ་ལ་ང་ཚོ་དེ་སུད་སི་ནང་གི་ཚོགས་པ་བཞི། སུད་སི་ལིག་ཏེན་ཤི་ཐན་བོད་རིགས་མི་མང་སྒྲིག་འཛུགས། སུད་སི་བོད་ཀྱི་བུད་མེད་ཚོགས་པ། སུད་སི་ཡུ་རོབ་གཞོན་ནུའི་མཐུན་ཚོགས་སུད་སི་ནང་ཡོད་པ་ལས་ཁུངས་ཡོད་པ་དང་། ཨ་ནི་སུད་བོད་མཛའ་འབྲེལ་ཚོགས་པ་བཞི་གི་མཉམ་རུབ་ཐོག་ནས་ཨ་ནི་ད་རེས་ང་ཚོ་ངོ་རྒོལ་གྱི་རྣམ་པ་ཅིག་དེ་གོ་སྒྲིག་ཞུས་ཡོད། རྒྱལ་ས་ཛུ་རིག་ནས་འགོ་བཙུགས་བྱས་ནས་ཨ་ནི་མཉམ་དུ་རྒྱ་ནག་གི་གཞུང་ཚབ་བར་དུ་ཨ་ནི་ང་ཚོ་གི་ཁྲོམ་སྐོར་ཅིག་ཞི་བའི་ཁྲོམ་སྐོར་ཅིག་གོ་སྒྲིག་ཞུས་ཡོད། གཞན་ལས་འགུལ་འདིར་ཕེབས་པའི་བོད་དོན་རྒྱབ་སྐྱོར་བ་སོགས་ཀྱིས་གཏམ་བཤད་གནང་གྲུབ་རྗེས། མི་མང་གིས་སྐད་འབོད་བྱེད་ཞོར་ལག་ཏུ་ངོ་རྒོལ་གྱི་འཕྲེད་དར་འདྲ་མིན་བསྣམས་ནས་རྒྱ་ནག་གཞུང་ཚབ་ཁང་གི་ཕྱོགས་སུ་གོམ་བགྲོད་གནང་སོང་། ཛུ་རིག་རྒྱ་ནག་གཞུང་ཚབ་ཁང་གི་མདུན་ནས་བོད་རྒྱ་ཞི་མོལ་ཚོགས་ཆུང་གི་སྐུ་ཚབ་ཟུར་པ་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཀྱིས་བོད་མི་ནང་ཁུལ་ལ་མཐུན་སྒྲིལ་དགོས་སྐོར་དང་། དོན་ངོ་མར་རང་གི་དགྲ་དང་གཉེན་སུ་ཡིན་ངོས་འཛིན་ཡོད་པའི་འོག་ནས་ནུས་པ་མཉམ་སྤུངས་བྱས་ནས་མི་རབས་གསར་པ་ཚོའི་རྩ་དོན་རྒྱུན་འཁྱོངས་བྱ་དགོས་སྐོར་གཏམ་བཤད་གནང་སོང་། དེ་མཚུངས། ཉིན་འདི་ལ་སུད་སི་རྒྱལ་ས་སྦེན་དུ་རྟེན་གཞི་བྱས་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ཡོ་རོབ་བོད་རིགས་གཞོན་ནུའི་མཐུན་ཚོགས་ཀྱི་ཚོགས་མི་ཚོས་ལྒང་ཕུག་དམར་པོའི་སྟེང་ལ་བརྗོད་ཚིག་འདྲ་མིན་བྲིས་པ་དང་། སྤྲི་གོར་དམར་པོ་སོགས་ཁྱེར་ནས་ངོ་རྒོལ་ལས་འགུལ་ཞིག་སྤེལ་ཡོད་པའི་སྐོར་ལ། འདི་ག་ཡོ་རོབ་བོད་རིགས་གཞོན་ནུའི་མཐུན་ཚོགས་ཀྱི་ཚོགས་གཙོ་ཕྱི་ཚེ་ཚང་བཀྲ་ཤིས་ལགས་ཀྱིས་འདི་ལྟར་ངོ་སྤྲོད་གནང་སོང་། ཨ་ནི་དེ་རིང་ད་སྤྱི་ཟླ་7་པའི་ཚེས་1་ལ་དམར་ཤོག་ཚོགས་པ་གི་ལོ་100་འཁོར་བའི་དུས་སྟོན་ལ་ཨ་ནི་ང་ཚོ་དེ་རིང་ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ནས་ཨ་ནི་ལས་འགུལ་ཅིག་སྤེལ་ཡིན། ད་ལས་འགུལ་དེ་ག་རེ་ལབ་ན་ང་ཚོ་བེརན་ལ་ཨ་ནི་རྒྱ་མིའི་གཞུང་ཚབ་མདུན་ལ་འགྲོ་ནས་ང་ཚོ་ཨིན་སྐད་ཐོག་ནས་ཞུས་ན་པོ་སི་ཊར་ད་ག་ནང་བཞིན་ལྒང་བུ་སྒར། ཨ་ནི་འདི་ཚོ་སྒང་ལ་ཡི་གེ་ག་བྲིས་ལབ་ན་ད་དམར་ཤོག་ཚོགས་པ་གི་ལོ་100་འཁོར་བའི་ད་དོན་དག་ག་རེ་ལོ་100་དེ་རིང་ལ་ཨ་ནི་ཁོང་ཚོ་ད་རྒྱ་ནག་ལ་བྱས་ཨ་ནི་བོད་ནང་བྱས་བཙན་འཛུལ་བྱས་པ་དེ་བྱས་ཨ་ནི་གཙོ་བོ་དེ་འདི་བྱས། ཨ་ནི་ད་ག་ནང་བཞིན་ང་ཚོ་རྒྱ་མིའི་གཞུང་ཚབ་ལ་ཨ་ནི་ཀེག་ཅིག་གྲ་སྒྲིག་བྱས་ཡོད། ཨ་ནི་ཕར་ལྟས་ངན་གྲོགས་སོ་ཡིན་ན་ད་གཞུང་ཚབ་ནས་སུ་གང་སླེབས་མ་སོང་། མོ་ག་བྱས་ད་ཁོང་ཚོ་རྒྱ་མིའི་གཞུང་ཚབ་ཀྱི་ལས་བྱེད་པ་དེ་ཚོ་ང་ཚོ་ལ་པར་བརྒྱབ་བརྙན་ཐུང་བརྒྱབ། ཨ་ནི་ང་ཚོ་གི་པོ་སི་ཊར་དེ་ཚོ་མར་རེད་འདི་འདྲ་བྱུང་སོང་། ཨ་ནི་འདི་བྱུང་ནས་ཁོང་ཚོ་ཉེན་རྟོག་པ་དེ་ཚོ་སྐད་བཏང་། ཉེན་རྟོག་པ་དེ་ཚོ་སླེབས། ང་ཚོ་བཀག་ང་ཚོ་ལས་འགུལ་སྤེལ་དེ་ལ། ཡིན་ནའི་ད་སྤྱིར་བཏང་དེ་རིང་ལས་འགུལ་དེ་ཧང་སང་ཡག་པོ་བྱུང་སོང་། ག་ཅི་ལབ་ན་ང་ཚོ་སུད་སི་གི་ཨ་ནི་གསར་འགོད་པ་མང་པོ་སླེབས་སོང་། ཨ་ནི་ད་ལྟ་སུད་སི་གི་ད་ལྟ་གསར་འགོད་ལ་ང་ཚོ་གི་ད་ལས་འགུལ་དེ་འགྲོ་དང་འགྲོ་བཞིན་པ་རེད་ཤག་དེ་རྗེས་ངོ་རྒོལ་ལ་ཕེབས་མཁན་དགུང་ལོ་6་ཡོད་ཨ་མ་རྣམ་རྒྱལ་སྒྲོལ་མ་ལགས་ཀྱིས་སེམས་ཚོར་ཆེན་པོའི་ངང་རེ་སྐུལ་འདི་ལྟར་གནང་སོང་། ང་རང་ཚོ་དེ་འདྲ་ཕར་ལུང་པ་བླངས་ནས་དུས་ཚོད་ལོ་མང་པོ་ཅིག་འགྲོ་རེད། ཨ་ནི་བོད་ལ་བསྡད་མཁན་གྱི་བོད་མི་དེ་ཚོ་དཀའ་ངལ་ཤུགས་ཆེན་པོ་མྱངས་དགོས་རེད། ཨ་ནི་ང་རང་ཚོ་དེ་ལ་སེམས་ཤུགས་མ་ཆག་པ་ག་ཚོད་ཡོང་ཡོང་ཅིག་དཔེ་སྡུག་རུས་བརྒྱབ་ནས་དེ་ལ་གོ་སྐབས་ལེན་ནས་དེ་ལས་ཀ་དེ་ཚང་མ་དེ་ང་ཚོ་ཚང་མ་མཉམ་རུབ་ལ་དཔེ་རྡོག་རྩ་གཅིག་སྒྲིལ་གནང་ནས་ལས་ཀ་དེ་མཉམ་རུབ་བྱས་ནས་ག་ཚོད་ཐུབ་ཐུབ་ཅིག་དཀའ་ལས་བརྒྱབ་ནས་བྱེད་དགོས་རེད། དེ་འདྲ་བཞག་ཡ་ཡོད་མ་རེད། སོ་སོའི་ཕ་ཡུལ་དེ་ནམ་ཡང་བརྗེད་རྒྱུ་ཡོད་མ་རེད། ཨ་ནི་ང་ཚོ་དཔེ་བྱ་བ་ལམ་འགྲོ་ཡག་པོ་ཡོང་བ་ཞིག་སྨོན་ལམ་བརྒྱབ། རྒྱལ་བ་ཡིད་བཞིན་ནོར་བུ་དཔེ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་སྨོན་ལམ་བརྒྱབ། ང་ཚོ་བོད་རིགས་སྤུན་ཟླ་ཚོ་དཔེ་རྡོག་རྩ་གཅིག་སྒྲིལ་གནང་ནས་སེམས་ཤུགས་མ་ཆག་པའི་ག་ཚོད་ཐུབ་ཐུབ་ཅིག་ཕྱག་ལས་ག་འདྲ་གནང་ཐུབ་ཐུབ་ཅིག་རང་གི་ལུང་པ་དེ་རང་མ་བརྗེད་པ་དཔེ་ཕྱག་ལས་ག་ཚོད་ཐུབ་ཐུབ་གནང་དགོས་ཡ་ཅིག་གལ་ཆེན་པོ་རེད། ཨ་ནི་ང་ཚོ་ཚང་མ་ཡི་སེམས་ཤུགས་མ་ཆག་པའི་ཕྱག་ལས་ཡག་པོ་གནང་དགོས་རེད། དེའི་ནང་ནས་ང་ཚོ་དེ་བ་ལ་སྡོད་མཁན་ཚོ་གོ་སྐབས་ཡག་པོ་ཡོད་རེད། དུས་ཚོད་ཡག་པོ་ཡོད་རེད། ཡ་དེ་ནི་ང་ཚོ་དེ་འདྲའི་སྡུག་རུས་བྱས་ནས་ཅིག་ཕྱག་ལས་གནང་དགོས་ཡ་གལ་ཆེན་པོ་རེད། དེ་འདྲ་བསམ་གྱི་འདུག་ཨ་མ་བསམ་ཚུལ་དེ་ལ། ཨ་མ་དེ་འདྲ་ཡོང་ཡ་དེ་ཨ་མ་སྐད་ཡིག་དང་འབྲེལ་བ་གང་ཤེས་ཀྱི་མེད། སློབ་སྦྱོང་དང་མེད་དེ། སེམས་པའི་ནང་ནས་སོ་སོའི་ཕ་ཡུལ་དེ་ནམ་ཡང་བརྗེད་ཡ་མི་འདུག་མི་ཡུལ་ག་ཚོད་སྐྱིད་ཀྱང་འདི་རང་ཡུལ་བརྗེད་ཡ་མི་འདུག་ཨ་ནི་དེ་གི་བསམ་བློ་བཏང་ནས་དེ་འདྲ་བྱས་ནས་ཡོང་གི་ཡོད། ཨ་ནི་བོད་རིགས་སྤུན་ཟླ་ཚང་མར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་གྱིས་དཔེ་སེམས་ཤུགས་མ་ཆག་ཕྱག་ལས་གནང་རོགས་བྱེད། བཀའ་དྲིན་ཆེ། དེ་འདྲ་ཕར་གནང་བ་གཞོན་གཞོན་ཚང་མ་ལ་དཔེ་བཀའ་དྲིན་ཆེ་ཞུ་ཡ་ཡིན། གཞོན་གཞོན་ཚང་མ་སྡུག་རུས་ཡག་པོ་གནང་གི་འདུག་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། མཐར་ཡོ་རོབ་ཀྱི་དགོང་དྲོ་ཆུ་ཚོད་7་དང་སྐར་མ་50འི་ཐོག་ལས་འགུལ་ཡོངས་སུ་མཇུག་སྒྲིལ་གནང་སོང་། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ནང་སྒོ་འཇིགས་མེད་ནས།